དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་དབྱིན་ཇི་གི་སློབ་ཚན་དེ་སློབ་ཚན་དབྱིན་ཇི་རང་བསླབ་ཡ་མ་ཡིན་པ་བྱས། ཨ་ནི་དབྱིན་ཇི་གི་བརྡ་སྤྲོད་ཀྱི་དེབ་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་། ཨ་ནི་ང་ཚོ་བརྡ་སྤྲོད་ཀྱི་དེབ་དེ་འདི་ཆགས་ཀྱི་ཡོད། ཨ་ནི་ད་འདིའི་དེབ་འདི་ངོ་སྤྲོད་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་བར་དུ་ངས་ཀྱི་དབྱིན་ཇི་གི་བརྡ་སྤྲོད་བསླབ་ཡ་དང་མང་ཆེ་ཚེ་ལྷག་པར་བརྡ་སྤྲོད་གཙོ་བོ་བྱས་པའི་གི་དབྱིན་ཇི་བསླབ་ཡ་དེ་གི་དེབ་དེ་འདི་ཆགས་བསྡད་ཡོད། ད་ང་ལ་དེབ་དེ་གི་པར་གཞི་དངོས་དེ་ཡོད་མ་རེད། ཡིན་ན་ངས་དེབ་དེ་ཕབ་ལེན་བྱས་ནས་ཉི་མ་རེ་རེ་ལ་དེ་གི་ཤོག་ངོས་རེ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 ་དེ་འདྲའི་སློབ་ཚན་རེ་རེ་ལ་ཤོག་ངོས་རེ་རེ་རེ་དེ་འདྲའི་བསླབ་འོ། ད་ཡིན་ན་འདིའི་དེབ་དེ་དབྱིན་ཇི་གི་ཆུ་ཚད་དེ་དེ་ལ་ལབ་དོ། ཨིན་ཊར་མི་ཌི་ཡེཊ། ཡིན་ནའི་ཆུ་ཚད་དེ་མཐོན་པོ་འདྲ་བོ་རེད། བྱས་ཙང་སློབ་མ་མང་པོ་ཅིག་ལ་ཡང་འདི་ཆུ་ཚད་མཐོ་དྲགས་ནས་ཡང་ཅིག་ཞེ་དྲག་མགོ་ཚོས་མི་འདུག་ལབ་གི་འདུག་ད་ཡིན་ན་ང་ཚོ་འདི་གི་སློབ་ཚན་དེབ་འདི་གི་སློབ་ཚན་ད་ལྟ་བར་དུ་ཡུ་ནིཊ་15་ཕྱིན་ཟིན་པ་རེད། ཨ་ནི་མུ་མཐུད་ནས་ངས་ག་ལེ་ག་ལེ་མར་འགྲོ་ཡག་གི་རྩིས་ཡོད། དེ་ཅི་ད་དེ་ནི་ཨ་ནི་ང་ཚོ་ད་འདི་གི་དེབ་འདི་ངོ་སྤྲོད་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ན། དེབ་འདི་ཨ་ནི་དབྱིན་ཇི་དང་པོ་སྦྱང་མཁན་རྨང་གཞི་གི་སློབ་མ་དེ་འདྲ་ཡིན་པ་ན་དེབ་འདི་ཧ་ལས་པའི་གལ་ཆེན་པོ་ཡོད་རེད། ཨ་ནི་དེབ་འདི་ཡག་པོ་ཡོད་རེད། འཚམ་པོ་ཡོད་རེད། བྱས་ཙང་ང་ཚོ་མ་འོངས་པ་ལ་ཨ་ནི་ངའི་བརྡ་སྤྲོད་ཀྱི་སློབ་ཚན་འདིའི་ནང་ལ་དེབ་འདི་བཞག་ནས་ལབ་ཡ་གཞི་བཞག་ནས། ད་ཡིན་ན་དེའི་དེབ་འདི་ག་རེ་རེད་ཟེར་བ་ན། དབྱིན་ཇི་སོ་སོ་ད་ལྟ་སྦྱངས་ནས་ཟླ་བ་བཞི་ལྔ་ཙམ་མ་གཏོགས་འགྲོ་གི་མེད་ན་དེབ་འདི་རན་པོ་ཡོད་རེད། ད་ལོ་གཉིས་གསུམ་བཞི་ལྔ་ཕྱིན་ཚར་བ་ཡིན་ན་ཨ་ནི་དེབ་འདི་དཔེ་ལས་སླ་བོ་ཡོད་རེད། ལས་སླ་བོ་ཡོད་པ་ཚང་མས་ཧ་གོ་གི་རེད། བྱས་ཙང་ད་ང་ཚོ་དེབ་འདི་ངས་མར་འགྲེལ་བཤད། དེ་རིང་སློབ་ཚན་འདི་ནང་ལ་དེབ་འདི་གི་ནང་ལོགས་ཀྱི་ད་དབྱིན་ཇི་ག་རེ་ག་རེ་ཡོད་མེད་ལབ་ཡ་མེད། ད་ཡིན་ན་དེབ་འདི་མ་འོངས་པ་ལ་ང་ཚོ་སློབ་ཚན་སོང་དུས་ཙམ་པ་ལ་དེབ་འདི་གི་ཅིག་འགྲོ་ལུགས་འགྲོ་སྟངས། དེབ་འདི་ནི་ག་འདྲས་བྱས་ནས་བརྩམས་ཡོད་མེད། ནང་ལོགས་ལ་ང་ཚོ་ག་འདྲས་བྱས་ནས་བེད་སྤྱོད་གཏང་དགོས་མེད་ཀྱི་ཡོད་ར། དེ་གི་ངོ་སྤྲོད་བཟོ་འདྲ་ཅིག་ཆགས་ཀྱི་འདུག་དེ་ནས་དེབ་འདི་གི་མིང་ལ་ག་རེ་ཟེར་དགོས་ཟེར་བ་ཡིན་ན། Essential English Grammar། ཨ་ནི་དེབ་འདི་གི་མིང་འདི་ད་ཡི་གེ་དཀར་པོ་ནང་ལ་ཡོད་པ་དེ་རེད། ད་དང་པོ་དེབ་འདི་གི་མིང་དེ་ཁོ་རང་ལ་ཅིག་འགྲེལ་བཤད་ཏོག་ཙམ་ཅིག་རྒྱག་པ་ཡིན་ན་བསམ་སོང་། ཨེ་སེན་ཤལ་ལབ་པའི་གི་དོན་དག་དེ་ག་རེ་རེད་ཟེར་བ་ན། ང་ཚོ་སྙིང་པོ། ཨ་ནི་དོན་གྱི་སྙིང་པོ་བཟོ་འདྲ་བ་དང་གཅིག་ཨ་ནི་གལ་ཆེན་པོ་ཡིན་པ། ཨ་ནི་མེད་ན་མེད་ཐབས་མེད་པ་བཟོ་འདྲ་བ་ཅིག་ལ་གོ་དགོས་རེད། ཨེ་སེན་ཤལ་ལབ་ཡ་དེ་གལ་ཆེན་པོ་སྙིང་པོ་མེད་ན་མེད་ཐབས་མེད་པ་བཟོ། དེ་ནི་ཨིང་ལིཤ་ཟེར་དུས་ག་རེ་རེད། དབྱིན་ཇི་གི་སྐད་ཡིག་ལ་གོ་དགོས་རེད། དེ་བྱ་དགོས་རེད། སྤྱིར་བཏང་ཨིང་ལིཤ་ལབ་དུས་དབྱིན་ཇི་སྐད་ལ་གོ་དགོས་རེད། དབྱིན་ཇིའི་མི་ལ་གོ་དགོས་རེད། དཔེར་ན་I speak English ལབ་ན་དབྱིན་ཇི་སྐད་བཤད་ཀྱི་ཡོད་ལབ་ཡ་དེ་རེད་བ། I am English ལབ་ན་ང་དབྱིན་ཇི་གི་མི་ཡིན་ཟེར་བ་ལ་གོ་དགོས་རེད། ང་ཚོ་ཊི་བེ་ཊན་ལབ་ཡ་གི་ཚིག་ཅིག་ཡོད། དེ་ལ་གཅིག་པ་གཅིག་རྐྱང་ཆགས་དགོས་རེད། I speak Tibetan ལབ་ན་ངས་བོད་སྐད་བཤད་ཀྱི་ཡོད་ཟེར་བ་དེ་རེད། I am Tibetan ལབ་ན་ང་བོད་པ་ཡིན་ཟེར་བ་དེ་རེད། བྱས་ཙང་ཊི་བེ་ཊན་ཟེར་བ་དེ་ལ་བོད་པ་དང་བོད་སྐད་གཉིས་ཀ་ལ་གོ་ཡ་རེད། ད་ག་ནང་བཞིན་དབྱིན་ཇི་གི་ཨིང་ལིཤ་ལབ་དུས་ཙམ་པ་ལ་དབྱིན་ཇི་གི་མི་ལ་གོ་དགོས་རེད། དབྱིན་ཇི་སྐད་ལ་གོ་དགོས་རེད། ད་དེ་རིང་དེ་ལ་དབྱིན་ཇི་གི་སྐད་རེད་བ། དབྱིན་སྐད། དེ་ནས་གྷི་རེ་མར་ལབ་དུས་ཙམ་པ་ལ་བརྡ་སྤྲོད་ལ་གོ་དགོས་རེད། ད་བྱས་ཙང་འདི་ག་རེ་རེད། Essential English Grammar ལབ་དུས་ཙམ་པ་ལ་ངས་བོད་སྐད་ལ་དེབ་འདི་ལ་མིང་ཅིག་བཏགས་ཤོག་ད་མིང་ཅིག་སོ་སོ་གིས་བཟོས་ཤོག་དེ་ལ་ག་རེ་ལབ་ཤོག་ཟེར་བ་ན། མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ལབ་ནས། ད་ག་རེ་བྱས་ན་ནི་ཨེ་སེན་ཤལ་ལབ་དེ་མེད་ཐབས་མེད་པ་འདྲ་བོ་ཅིག་གོ་དགོས། ད་སྙིང་པོ་མེད་ཐབས་མེད་པ་ནི་གལ་ཆེན་པོ་ཡིན་པ་ལ་གོ་དགོས། བྱས་ཙང་ང་ཚོ་བོད་སྐད་ཀྱི་མིང་ལ་དེབ་འདི་གི་མིང་ལ་ཨ་ནི་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ལབ་ནས་མིང་དེ་བཏགས་ཤིག་ཡོད། ཨ་ནི་དབྱིན་ཇི་གི་མིང་དེ་ད་ག་རང་དེ་ལ་འདུག་དེ་ནས་ད་འདི་འོག་ལ་ང་ཚོ་ཡི་གེ་ནག་པོ་བྲིས་བཞག་པ་ཅིག་འདུག་འདི་ག་རེ་ལབ་ཤག A self-study reference and practice book for elementary students of English. ད་འདི་གི་ནང་ལ་ཚན་པ་འདྲ་བོ་གནད་འགག་འདྲ་བོ་གསུམ་ད་ག་རེ་ཤག་དང་པོ་དེ་self study reference། ཨ་ནི་སོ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 ་རང་སྦྱོང་བྱས་ན་བྱེད་ཡ་ཡོད་པ་ཆགས་ཡོད། འདི་དེབ་དེ་ངས་སྔོན་མ་ང་རང་དང་པོ་དབྱིན་ཇི་སྦྱང་དུས་ཙམ་པ་ལ་བོད་ནས་སླེབས། ཤེས་རབ་དགའ་ཚལ་སློབ་གླིང་ད་བཟོ་ག་སློབ་གྲྭ་ལ་གོ་ར། སློབ་གྲྭ་ནང་ལ་སླེབས་ཚར་ཡོད་ཞུ་བ་ལ་ཨ་ནི་དེབ་དེ་སོ་སོ་རང་གིས་རང་སྦྱོང་བྱས་ནས་མགོ་ནས་མཇུག་བར་དུ་འགྲོ་མྱོང་ཡོད། དེ་མ་གཏོགས་དེ་དུས་སྐབས་སུ་སློབ་གྲྭ་གི་ནང་ལ་ཨ་ནི་རྒན་ལགས་མང་ཆེ་གཞིས་ཆགས་རྒན་ལགས་བྱས། ཨ་ནི་དབྱིན་ཇི་བསླབ་དུས་ཙམ་པ་ལ་ཡང་དེ་དུས་ཀྱི་སློབ་དེབ་བཟོ་འདྲ་བོ་ཅིག་བསླབས་ནས་བརྡ་སྤྲོད་ཞེ་དྲག་བསླབ་གི་མ་རེད། ཁྲིད་ཡས་ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད། ཨ་ནི་འགྲེལ་བཤད་རྒྱབ་དུས་ཙམ་པ་འགྲེལ་བཤད་ཞེ་དྲག་ཞེ་དྲག་གཙང་མ་རྒྱག་ཐུབ་ཀྱི་མ་རེད། བོད་སྐད་ཀྱིས་མི་འདང་བ་བྱས། གང་ལྟར་ཀྱང་ངས་ཀྱི་ང་རང་གི་དེབ་དེ་མགོ་ནས་མཇུག་བར་དུ་རང་སྦྱོང་བྱེད་མྱོང་ཡོད། དེབ་འདི་དེ་ལས་ཏོག་ཙམ་ཚད་མཐོ་བ་དེབ་སྔོན་པོ་ཅིག་ཡོད་རེད། ཡང་དེ་མགོ་ནས་མཇུག་བར་དུ་སྦྱངས་མྱོང་ཡོད། དེ་ནས་ད་དེབ་དེ་ལས་ཡང་དེ་ཚད་མཐོ་བ་དབྱིན་ཇི་གི་བརྡ་སྤྲོད་དེབ་དམར་པོ་ཅིག་ཡོད། ད་དེ་ཏོག་ཙམ་མ་གཏོགས་ཞེ་དྲག་ཞེ་དྲག་ལྟ་མྱོང་མེད། མགོ་རྙོག་པོ་ཞེ་པོ་ཡོད་རེད་དེ། དེ་བྱས་ད་དེ་ནས་དང་པོ་དེ་ག་རེ། ང་ཚོ་དེབ་སེར་པོ་དེ་དགེ་རྒན་གཅིག་གི་མདུན་ནས་སྦྱངས་ན་འགྲིག་གི་ཡོད་རེད། དེ་མ་ཡིན་པ་སོ་སོ་རང་གིས་རང་སྦྱོང་བྱས་ན། self study བྱས་ན་འགྲིག་གི་ཡོད་རེད། དེ་གནད་འགག་དང་པོ་ཆགས་སོང་། དེ་ནས་ག་རེ། Practice book། ཨ་ནི་སོ་སོ་གིས་སྦྱངས་ཟིན་པ་གང་ཡིན་པ་དེ་ལ་དེབ་ད་ག་རང་འདིའི་ནང་ལ་ཨ་ནི་འདི་ཡོད་རེད། ང་ཚོ་བསྐྱར་སྦྱོང་དང་ཅིག་སྦྱོང་བརྡར་བྱེད་ཡ་ཡོད་རེད། དེ་གཅིག་གིས། དེ་ནས་དེབ་དེ་ག་རེ་གི་ཆེད་དུ་རེད་ཤག་སུ་གི་ཆེད་དུ་རེད་ཤག་ད་སློབ་མ་དབྱིན་ཇི་སྦྱང་མཁན་སློབ་མ་ཡིན་པ་ཡིན་ན་ཚད་གཞི་ག་འདྲ་གི་ཆེད་དུ་རེད་ཤག་ལབ་ན། Elementary student of English language རེད་དོ། ད་དེ་ལབ་དུས་ཙམ་པ་ག་རེ་ལབ་དགོས་རེད། དབྱིན་ཇི་གི་ སྐད་ཡིག་སྦྱང་མཁན་རྨང་གཞི་གི་སློབ་མ་རྣམས་ཀྱི་ཆེད་དུ་ཡིན་ལབ། ད་དེབ་འདི་རང་སྦྱོང་བྱས་ན་འགྲིག་གི་རེད། ཨ་ནི་སྦྱོང་བརྡར་བྱས་ན་འགྲིག་གི་རེད། དེ་ནི་ཚད་གཞི་དེ་ག་རེ་རེད། རྨང་གཞི་གི་སློབ་མ་དེ་ཚོའི་ཆེད་དུ་རེད། ད་རྨང་གཞི་གི་སློབ་མ་ལབ་དུས་ཙམ་པ་ལ་དབྱིན་ཇི་སྦྱངས་ནས་ཟླ་བ་དྲུག་བདུན་བརྒྱད་དེ་འདྲའི་གི་རྗེས་ལ་ཨ་ནི་དེབ་དེ་སྦྱངས་ན་འགྲིག་གི་རེད། ད་རྦད་དེ་དབྱིན་ཇི་དང་པོ་ABCD སྦྱངས་པ་དང་དེབ་དེ་སྦྱངས་ན་ཞེ་དྲག་ལེན་པོ་ཡོད་མ་རེད། ད་དབྱིན་ཇི་གི་ཚིག་སྦྱོར་ལུགས་ཨོ་ཙི་ཤེས། དཔེར་ན་ང་ཚོ་དབྱིན་ཇི་གི་ཨང་གྲངས་རྩི་ཤེས་ཡ་འདྲ་བོ་དང་། གཟའ་འཁོར་བདུན་ཤེས་པ་འདྲ་བོ་དང་གཅིག་དེ་ནས་ཚེས་དང་གཅིག་དེ་འདྲའི་གི་མིང་། ད་དབྱིན་ཇི་གི་ཚིག་དཔེར་ན་100 200་སྦྱོར་ཀློག་ཡག་པོ་ཤེས་སོང་བ་ཡིན་ན། ཨ་ནི་དེབ་འདི་བརྡ་སྤྲོད་ཀྱི་དེབ་འདི་སྦྱངས་ན་ཏག་ཏག་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། དེ་ནས་འོ་དེ་ལ་ག་རེ་ཟེར། With answers ལབ་དོ། དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། Answers ལབ་དུས་ལན་རེད་བ། དྲི་བ་གཅིག་གི་ལན། ད་འདི་གི་དེབ་འདི་གི་ནང་ལ་ཤོག་ངོས་གཅིག་དེ་སློབ་ཚན་ཆགས་ཀྱི་ཡོད་རེད། ཤོག་ངོས་གཞན་པ་དེ་སྦྱོང་བརྡར་ཆགས་ཀྱི་ཡོད་རེད། ད་འདི་སྦྱོང་བརྡར་དེ་བྱས་ཚར་བའི་གཞུག་གུ་ལ་ནམ་རྒྱུན་ཡིན་ན་ང་ཚོ་སོ་སོ་གི་སྦྱོང་བརྡར་དེ་ཚོ་དཔེར་ན་འགྲིག་འདུག་མི་འདུག་དགེ་རྒན་གཅིག་གིས་ལྟ་དགོས་ཀྱི་ཡོད་རེད། ད་དེ་དེབ་དེ་རང་སྦྱོང་བྱེད་ཡ་ཡོད་པ་སོང་ཙང་། སོ་སོ་གི་སྦྱོང་བརྡར་བྱས་བཞག་པའི་གི་ལན་དེ་ཚོ་ཚང་མ་འདི་རྒྱབ་ལོགས་དེ་ལ་ཡོད་རེད། དེབ་འདི་གི་རྒྱབ་ལོགས་ལ། དེ་ང་ཚོ་རིམ་པ་བྱས་ནས་ལྟ་ཡ་བྱེད། དེ་ནས་རྩོམ་པ་པོ་དེ་གི་མིང་ལ་རེ་མོན་མར་ཕི་ལབ་ཀྱི་ཡོད་རེད། ཁོ་རང་དབྱིན་ཇི་གི་རྩོམ་པ་པོ་ཅིག་དབྱིན་ཇི་རང་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་སྐད་ཡིག་ད་language དགེ་རྒན་རང་བྱས་ནས་ལོ་17 18་དེ་འདྲ་བྱེད་མྱོང་འདུག་ཨ་ནི་བརྡ་སྤྲོད་ཀྱི་དེབ་མང་པོ་ཅིག་བརྩམས་ཡོད་རེད་ཁོ་གིས། དེ་བྱས། དེ་ནས་ད་འདི་དེབ་དེ་second edition རེད་དོ། འོག་ལ་དེ་ལ་edition ལབ་དུས་ཙམ་པ་ལ་པར་གཞི་ལབ་དགོས་རེད། ང་ཚོ་བོད་སྐད་ནང་ལ་པར་གཞི། ཨ་ནི་དེབ་ཅིག་ཡིན་པ་ན་པར་གཞི་འདྲ་མི་འདྲ་མང་པོ་ཡོད་རེད་བ། དཔེར་ན་ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ཡིན་ན་སྡེ་དགེ་གི་པར་གཞི་ཡོད་རེད། ཨ་ནི་ག་རེ་དེ་མ་ཡིན་པ་ཡང་ཅིག་སྣར་ཐང་གི་པར་གཞི་སོགས་འདྲ། ད་པར་གཞི་འདྲ་མི་འདྲ་ཡོད་ར། དེབ་དེ་པར་གཞི་གཉིས་པ་དེ་རེད། དེ་ནས་པར་སྐྲུན་ཁང་དེ་ག་རེ་རེད། Cambridge University Press། ཨ་ནི་སློབ་ཆེན། Cambridge སློབ་ཆེན་གྱི་པར་ཁང་དེ་རང་ཆགས་འདུག་ད་ཡིན་ན་འདི་གི་དེབ་ཁོ་རང་དངོས་སུ་པར་མཁན་དེ་ག་རེ་རེད། ད་ལྟ་རྒྱ་གར་ལ་ཡོད་པའི་གི་Cambridge གི་ད་པར་ཁང་ཡན་ལག་ཅིག་འདུག་དེ་ནས་པར་ཡོད་རེད། དེབ་དེ་ངས་ཁ་སང་ཤ་རྒྱ་གར་ནས་ཉོས་རྗེས་ཚུར་དེ་ལ་བཏང་བཞག་འདུག་ཅིག་ཆགས་ཀྱི་ཡོད་རེད། རྐང་བཙུགས་ནས་ངས་ད་ཀྱི་དབྱིན་ཇི་གི་བརྡ་སྤྲོད་རྨང་གཞི་སྦྱང་མཁན་དེ་ཚོ་གི་ཆེད་དུ་རང་བྱས་ནས། དེ་རྗེས་ད་དེ་ནས་ང་ཚོ་དེབ་འདི་ཁ་ཕྱེ་ནས་ཅིག་བལྟས་པ་ཡིན་ན། ག་རེ་རེད་ཟེར་བ་ཡིན་ན། དང་པོ་ང་ཚོ་དེབ་འདི་གི་content། Content ལབ་དུས་ག་རེ་རེད། ང་ཚོ་འདི་ར་དཀར་ཆག་ད་དཀར་ཆག་ནང་ལོགས་ལ་དེབ་འདི་གི་ནང་ལ་ལེའུ་ག་ཚོད་ཡོད་མེད། ཚན་པ་ག་ཚོད་ཡོད་མེད་ཚང་མ་གསལ་པོ་ཡོད་ར། ཨ་ནི་དང་པོ་དེ་ལ་ག་རེ་རེད། To the students། ཨ་ནི་སློབ་མ་རྣམས་ལ་བསྐུར་བའི་གི་གཏམ་བཟོ་འདྲ་ཅིག་རེད། དེའི་འོག་དེ་ལ་ག་རེ། To the teacher། ཨ་ནི་དགེ་རྒན་རྣམས་ལ་བསྐུར་བའི་གཏམ། དེ་ནས་thanks། ད་སོ་སོ་དེབ་དེ་བརྩམས་དུས་ཙམ་པ་ལ་རྩོམ་པ་པོ་ཁོ་རང་རེ་མོན་མར་ཕི་གིས་བརྩམས་དུས་ཙམ་པ་ལ་ཁོ་ལ་རོགས་པ་བྱེད་མཁན་གྱི་མི་དེ་ཚོ་ལ་ཐུགས་རྗེ་ལེགས་འབུལ་གྱི་ཚན་པ་གཅིག་ཡོད་རེད། ད་ང་ཚོ་འདི་གི་དེབ་འདི་གི་ནང་ལ་unit་114ཡོད་རེད། ཨ་ནི་དེ་མ་ཡིན་པ་appendix། ཁ་སྣོན་དེ་འདྲའི་གི་ཚན་པ་བདུན་ཙམ་ཅིག་འདུག་ད་དེ་འདྲའི་ཡིན་དུས་ཙམ་པ་ལ་114ག་ལ་བདུན་བརྒྱབ་པ་ཡིན་ན་121བཟོ་འདྲ་ཅིག་ཆགས་ཡོད་ར། ཚན་པ་21བཟོ་འདྲ་ཅིག་ཡོད། ད་ང་ཚོ་སློབ་ཚན་འདྲ་བོ་ཁྲིད་པ་ཡིན་ན་སློབ་ཚན་ཚར་21བཟོ་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་བྱས་ད་དེ་ནས་དེ་ལ་ག་རེ་རེད་ཟེར་བ་ན། ཨ་ནི་to the students། ད་སློབ་མ་རྣམས་ལ་བསྐུར་བའི་གཏམ་བཟོ་འདྲ་ཅིག་དེབ་དེ་བེད་སྤྱོད་བཏང་དུས་ཙམ་པ་ལ་སློབ་མ་གཅིག་གིས་སྦྱང་གི་ཡོད་པ་ཡིན་ན། ཨ་ནི་ག་འདྲའི་བྱས་ནས་སྦྱང་དགོས་ཀྱི་ཡོད་ར། Working without a teacher ལབ་ད། ད་དགེ་རྒན་གཅིག་མེད་པའི་སྒང་ནས་སོ་སོ་རང་སྦྱོང་བྱེད་ཡ་དེ་རེད། ད་ང་ངོ་མ་དང་པོ་སྦྱང་དུས་ཙམ་པ་ལ་འདི་ལ་དགེ་རྒན་མེད་པའི་སྒང་ནས་སོ་སོ་རང་གིས་རང་སྦྱོང་བྱས་པ་ཡིན་ལ་ཡིན་པ། དེ་རེད། དེ་ནས་ད་སོ་སོ་རང་གིས་རང་སྦྱོང་བྱས་ཡོད་ན་ག་རེ་ལབ་བྱ་དེ་ལ་གཙོ་བོ་དེ་སྤྱིར་བཏང་དུ་འདི་གི་བརྡ་སྤྲོད་ཀྱི་དེབ་ཅིག་རེད། བརྡ་སྤྲོད་མ་གཏོགས་གཞན་པ་གང་ཤེས་ཀྱི་ཡོད་མ་རེད་འདིའི་ནང་ལ། ཨ་ནི་བརྡ་སྤྲོད་ཀྱི་ཚད་གཞི་དེ་ག་རེ། Elementary ཆགས་སོང་། ད་ལྟ་elementary ལབ་དུས་རྨང་གཞི་གི་ཚད་གཞི་དེ་རེད་བ། དེ་ནས་ག་རེ་ལབ་བྱ་དེ་ལ་ད་གནད་འགག་ཅིག Don't study all the units in order from beginning to end. ད་འདི་ནང་གི་unit་114ཡོད་རེད་ལ་ཡིན་པ། ད་ལྟ་ཚན་པ་སོང་འགྲོ། ཚན་པ་114དེ་དང་པོ་ནས་མར་114བར་དུ་རིམ་པ་བྱས་ནས་སྦྱང་དགོས་མ་རེད། ཨ་ནི་སོ་སོ་ལ་གང་མཁོ་བ་གང་ཡོད་པ་དེ་སྦྱང་ཡ་རེད། ད་སོ་སོ་ལ་དཀའ་ངལ་འཕྲད་རྒྱུ་བརྡ་སྤྲོད་ཀྱི་ཚན་པ་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཨ་ནི་སྦྱངས་ནས་འགྲོ་ན་ཡག་པོ་ཡོད་རེད། ད་སློབ་མ་ཚོ་ལ་བཤད་པའི་སྐད་ཆ་དེ་རེད། གལ་ཆེན་པོ་ཆགས་ཡོད་དེ། དེ་ནས་འདིའི་འོག་དེ་ལ་བལྟས་པ་ཡིན་ན་རྣམ་པ་ཚོ་གིས་སོ་སོ་ད་དེབ་དེ་སོ་སོ་རང་གིས་སྦྱང་མཁན་དེ་ཚོ་གི་ཆེད་དུ་རེད། ད་འདི་དགེ་རྒན་གྱིས་མི་ལྟ་བ་བྱས་ནས་མི་བསྟན་པ་བྱས་ནས། You can use this book in this way. ད་དེབ་དེ་ཁྱོད་རང་གིས་འདི་འདྲའི་བྱས་ནས་བེད་སྤྱོད་བཏང་ན་འགྲིག་གི་རེད། ད་དེ་ལ་རིམ་པ་འདྲ་བོ་ལྔ་འདུག་སྟབས་བདེ་བོ་རེད། Look in the content. ད་དེབ་དེ་གི་དཀར་ཆག་ལ་བལྟས། དཀར་ཆག་ནང་ལ་ནི་ཚན་པ་114དེ་ཡོད་རེད་བ། Study the left page. ཨ་ནི་ཤོག་ངོས་གཡོན་མ་དེ་ལ་སྦྱངས། ད་འདི་གི་དེབ་དེ་ག་རེ་རེད་ཟེར་བ་ན། དཔེར་ན་ང་ཚོ་དཔེ་མཚོན་དེ་ལ་unit་དང་པོ་དེ་བལྟས་པ་ཡིན་ན། ད་དེ་ལེའུ་ད་སོང་ར་དང་པོ་དེ་ཆགས་ཡོད་ར། འདི་གི་ཤོག་ངོས་གཡོན་མ་དེ་སོ་སོ་གི་གཡོན་མ་དེ་ཨ་ནི་ཆ་ཚང་སྦྱང་ཡ་རེད། ད་འདི་གི་དཔེར་ན་དེ་རིང་གི་འདི་གི་དེ་སློབ་ཚན་འདི་འདྲ་བོ་ཡིན་པ་ཡིན་ན། དཔེར་ན་am དང་གཅིག་is are གི་བེད་སྤྱོད་གཏོང་སྟངས་རེད་དོ། ཚིག་དེ་གསུམ་རང་གི་བེད་སྤྱོད་གཏོང་སྟངས་རེད། ད་འདི་ཚང་མ་འདི་ལ་ཡོད་རེད། བཏང་སྟངས། དབྱིན་ཇི་གི་སྒྲིག་འཛུགས་སོགས་འགྲོ་རུལ་གྱི་ཡོད་རེད་བ། ཨ་ནི་འདི་ཚང་མ་སྦྱོང་བརྡར་བྱེད་ཡ་རེད། བྱས་ཙང་ ཨ་ནི་སློབ་མ་ལ་བཏང་པའི་གི་སྐད་ཆ་དེ་ནང་ལ་ག་རེ་བཤད་ཤག Study the left page. Information. ད་དེ་ནས་ཨིན་ཕོར་མེ་ཤན་བྱ་དགོས་རེད། དེ་ནས་དེ་རྗེས་ལ་གཞོགས་གཡས་ལ་ཡོད་པའི་ཨེག་སར་སའིཛ་སྦྱོང་བརྡར་དེ་ཚོ་ཚང་མ་བྱེད་ཡ་རེད། Do the exercises on the right hand page. ཨ་ནི་སོ་སོ་གི་གཞོགས་གཡས་ལ་ཡོད་པའི་གི་ཤོག་ངོས་དེ་ལ་སྦྱོང་བརྡར་དེ་བྱེད། དེ་ནས་use the key to check your answers. ད་ག་རེ་རེད། གལ་ཆེ་ཤོས་དེ་ག་རེ་བྱ་དགོས་ཟེར་བ་ཡིན་ན། སོ་སོ་རང་གིས་རང་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཤོག་ངོས་གཡོན་མ་དེ་སོ་སོ་གིས་སྦྱང་ཡ་རེད་ལབ་སོང་། ད་དགེ་རྒན་ཅིག་ལབ་ཡ་ཡིན་ན་འདི་ལབ་དགོས་རེད། དེ་ནས་འདིའི་རྗེས་ལ་ག་རེ། ཨ་ནི་ཤོག་ངོས་གཡས་པ་དེ་ད་ཨེག་སར་སའིཛ་བྱ་དགོས་རེད། བསྐྱར་སྦྱོང་རང་བྱེད་ཡ་རེད། དེ་ནས་བསྐྱར་སྦྱོང་དང་པོ་གི་དང་པོ། དང་པོ་གཉིས་པ། དང་པོ་གསུམ་པ། དང་པོ་བཞི་པ། དང་པོ་ལྔ་པ། དང་པོ་དྲུག་པ་ལ་ནི་ད་ཚན་པ་དྲུག་འདུག་འདི་ཚོ་ཚང་མ་བསྐྱར་སྦྱོང་བྱེད་ཡ་རེད། ད་བསྐྱར་སྦྱོང་ག་རེ་རེད། སོ་སོ་གི་འདིའི་ཡུ་ནིཊ་དང་པོ་དེ་ཡིན་པ་དང་པོ་གི་བསྐྱར་སྦྱོང་དེ་བྱ་དགོས། ད་བྱས་ཙང་ད་འདི་བསྐྱར་སྦྱོང་བྱས་ཚར་བའི་རྗེས་ལ་དེ་ནི་key to the exercise ལབ་དགོས། ད་བསྐྱར་སྦྱོང་བྱས་ཚར་དུས་ཙམ་པ་ལ་དགེ་རྒན་གྱིས་མི་བསྟན་མཁན་གྱི་སློབ་མ་སོ་སོ་སྦྱང་ཡ་ཡིན་པ་ཡིན་ན། ཨ་ནི་སོ་སོ་གི་དྲི་བ་ལན་བཏབ་བཞག་པ་དེ་ཚོ་འགྲིག་ཡིན་འདུག་མི་འདུག་དེ་དགེ་རྒན་གཅིག་ལ་སྟོན་དགོས་རེད་བ། ནམ་རྒྱུན་ཡིན་ན། ད་འདིའི་དེབ་དེ་ལ་ཁྱད་ཆོས་མི་འདྲ་བ་ག་རེ་ཡོད་ཟེར་བ་ན། དེ་གི་དྲི་བ་དེ་ཚོ་གི་ལན་ཆ་ཚང་འགྲིག་པ་དེ་ཆ་ཚང་རྒྱབ་ལ་བཞག་བཞག་ཡོད་རེད། སོ་སོ་གི་བཙལ་ཡ་ཡོད་རེད། སོ་སོ་གི་སློབ་ཚན་སྦྱང་། སྦྱང་ཚར་བའི་གཞུག་ལ་ཨ་ནི་སྦྱོང་བརྡར་བྱེད། སྦྱོང་བརྡར་བྱས་ཚར་བའི་གཞུག་ལ་སོ་སོ་སྦྱོང་བརྡར་བྱས་བཞག་པ་དེ་འགྲིག་འདུག་མི་འདུག་ལྟ་ཡ་ཡོད་རེད། ད་དཔེར་ན་ང་ཚོ་དེ་ལ་དཔེ་མཚོན་ཅིག་བཀོད་པ་ཡིན་ན། བཀོད་པ་ལ་ན་དཔེ་མཚོན་བལྟས་པ་ཡིན་ན། ད་ང་ཚོ་དེ་ལ་ཡུ་ནིཊ་དང་པོ་དེ་སྦྱངས་པ་ཡིན་ན། དེ་རིང་སྦྱངས་ཚར་བའི་གཞུག་ལ་ཨ་ནི་འདི་གི་སྦྱོང་བརྡར་དེ་གཅིག་སོ་སོ་གིས་བྱས་པ་ཡིན་ན། སྦྱོང་བརྡར་བྱེད་དུས་ཙམ་པ་རྣམ་པ་ཚོ་ཡིན་གཅིག་མིན་གཉིས་འདི་སྨྱུ་གུ་ཞྭ་སྨྱུག་དེ་བེད་སྤྱོད་དང་ཕེན་སིལ་ག་རེ་བྱས་པ་ན། ཨ་ནི་འགྲིག་མི་འདུག་ན་ལམ་སང་བསུབ་ཡ་ཡོད་རེད། ཨ་ནི་སྦྱངས་ཚར་བའི་གཞུག་ལ་བསུབ་བྱས་ཨ་ནི་དེབ་དེ་རྗེས་མ་མི་གཞན་པ་ལ་སྤྲད་པ་ཡིན་ན། བེད་སྤྱོད་ཁ་ཐུག་བཏང་ཡ་དེ་མ་གཏོགས་ཡང་སྨྱུ་གུ་བེད་སྤྱོད་བཏང་བཞག་པ་ཡིན་ན་བསུབ་ཡ་ཡོད་མ་རེད། དེ་བྱས་ད་ང་ཚོ་འདི་གི་རྒྱབ་ལ་ངས་དེ་ལ་རྐང་བཙུགས་ནས་རྟགས་བཀོད་བཞག་འདུག་གསལ་པོ་ར་མགྱོགས་པོ་རག་ཡ་ཆེད་དུ་ཡིན། ག་རེ་དེ་ལ་བལྟ་བ་ཡིན་ན། ག་རེ་འདུག Key to ད་དེ་ལ་ག་རེ་བྱ། Key to exercises. ད་སོ་སོ་གི་སྦྱོང་བརྡར་བྱས་བཞག་པ་དེའི་གི་ལན་ཚང་མ་དེ་ལ་ཡོད་རེད། སྤྱིར་བཏང་ཁི་ལབ་དུས་ལྡེ་མིག་རེད་བ། ད་དེ་ལ་སོ་སོ་གི་སྦྱོང་བརྡར་དེ་ཚོ་འགྲིག་འདུག་མི་འདུག་སྒོ་འདྲ་བོ་ཅིག་ཕྱེ་ནས་ལྡེ་མིག་ཅིག་དགོས་པ་ལ་དེ་བཟོ་འདྲ་བྱ་བ། ད་དེ་ལ་དང་པོ་དེ་ག་རེ་བྱ། ཡུ་ནིཊ་དང་པོ་རེད། ད་ཡུ་ནིཊ་དང་པོ་གི་དང་པོ། དང་པོ་གཉིས་པ། དང་པོ་གསུམ་པ། དང་པོ་བཞི་པ། དང་པོ་ལྔ་པ། དང་པོ་དྲུག་པ་ལབ་ནས་བྱས་ཙང་ཡུ་ནིཊ་དང་པོ་གི་ཚན་པ་དྲུག་ཡོད་སོང་། ད་ལྟ་སྦྱོང་བརྡར་བྱས་དེ་ཚང་མ་གི་ལན་ཚང་མ་དེ་ལ་ཡོད་རེད། ཨ་ནི་ལན་དེ་ཚོ་ལྟ་རྗེས་སོ་སོ་གི་ཡུ་ནིཊ་དང་པོ་དེ་གི་སྦྱོང་བརྡར་དེ་ཚོ་ཚང་མ་འགྲིག་ཨེ་འདུག་མི་འདུག་དེ། ཨ་ནི་རྒྱབ་ཀྱི་དེ་ཁི་དེ་ལ་ལྟ་ནས་ལྟ་ཡ་ཡོད་རེད། ད་དེ་དཔེ་གལ་ཆེན་པོ་ཆགས་པ་དེ་འདྲའི་ཆགས་སོང་ཨ། ད་དེ་མ་ཡིན་པ་དེ་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ལྷན་ཐབས་ཁ་སྣོན་ལ་ཡིན་པ། ཨེ་པེན་ཌིག་སི། ཨེ་པེན་ཌིག་སི་བདུན་ཡོད་རེད། ད་འདི་གི་དེབ་འདི་གི་མཇུག་ལ་ཡང་། ནི་ང་ཚོ་འདི་ག་རེ་བཞག་ཡུ་ནིཊ་114ཡོད་རེད་ལ་ཡིན་པ། 114དེ་ལ་ཏག་ཏག་རྫོགས་གི་འདུག་མཐའ་མ་དེ་ལ་བྱ་ཡོད་རེད། ད་ཡུ་ནིཊ་114གི་རྗེས་ད་ག་རང་ལ་ག་རེ་ཡོད་རེད་ཟེར་བ་ན། ཨེ་པེན་ཌིག་སི་ཅིག་ཡོད་རེད། ཁ་སྣོན་ལབ་དགོས། ད་འདི་ལ་ཡང་མ་ཚོ་འདི་འཕྲོད་བསྟེན་སྒང་ནས་བཤད་པ་ན་ཇོ་ལྷག་ལ་བྱ་དགོས་རེད། ཇོ་ལྷག་ཨེ་པེན་ཌིག་སི་ལབ་དུས། ཨ་ནི་ད་ལྟ་འདི་ལ་ག་རེ་དེབ་ཅིག་གི་མཐའ་ལ་ཡོད་པའི་ཁ་སྣོན་བྱ་དགོས། ད་རྩོམ་པ་པོ་འདི་གི་བརྡ་སྤྲོད་ཀྱི་ཚན་པ་འགྲོ་114བྲིས་ཚར་བའི་གི་རྗེས་ལ། ཨ་ནི་ད་དེབ་འདི་ཡང་ཅིག་ཨེ་པེན་ཌིག་སི་ཁ་ཤས་ཅིག་ཁ་སྣོན་ཁ་ཤས་ཅིག་བཀོད་ཀྱི་འདུག་བསམ་པའི་གི་ཚོར་བ་འགྲོ་ལས་ཡིན་གྱི་རེད་བ། དེ་གི་ཆེད་དུ་རེད། དེ་ནས་འདིའི་ནང་གི་ཨེ་པེན་ཌིག་སི་དང་པོ་དེ་ག་རེ་རེད། དབྱིན་ཇིའི་གི་ང་ཚོ་ག་ལ་གཅུས་པ་བཟོ་དུས་ཙམ་པ་ལ་སེན་ཊེན་སི། སེན་ཊེན་སི་བཟོ་དུས་ཙམ་པ་ལ་ཨ་ནི་དེ་བཟོ་སྟངས་རིགས་གཉིས་ཡོད་རེད་ད། ང་ཚོ་བྱེད་པ་པོ་དངོས་སུ་སྟོན་པ་གཅིག་བྱེད་པ་པོ་དངོས་སུ་མ་སྨོས་པ་གཅིག་བྱེད་པ་པོ་དངོས་སུ་ཡོད་པ་དེ་ལ་ག་རེ་ལབ་དགོས་རེད། ཨེག་ཊིབ་ལབ་དགོས་རེད། བྱེད་པ་པོ་དངོས་སུ་མ་སྨོས་པ་དེ་ལ་པེ་སིབ་ལབ་རེད་དབྱིན་ཇི། བྱས་ཙང་ཨ་ནི་པེ་སིབ་དང་ཨེག་ཊིབ་ཨ་ནི་ག་འདྲ་ག་ནས་འབྲི་དགོས་མེད་ཀྱི་ཡོད་ར། དེའི་སྒང་ལ་རེད་ཤག་དེ་པི་རི་ཛེན་ཊི་དང་པ་སི་ཊི། པི་རི་ཛེན་ཊི་སིམ་པལ་དེ་ལ་དོ། པི་རི་ཛེན་ཊི་སིམ་པལ་གི་ཨེག་ཊིབ་ག་འདྲ་འབྲི་དགོས་མེད། པི་རི་ཛེན་ཊི་པ་སི་ཊི་སིམ་པལ་གི་ཨེག་ཊིབ་ག་འདྲ་འབྲི་དགོས་མེད། Present continuous, past continuous, past simple, past perfect. ད་འདིར་ཚང་མ་ཨེག་ཊིབ་འབྲི་སྟངས་དེ་རེད། དེ་ནས་འདི་ཚང་མ་པེ་སིབ་འབྲི་སྟངས་དེ་རེད། འདི་སོ་སོ་གི་བལྟས་པ་ཡིན་ན་རྗེས་མ་སོ་སོ་གི་རེ་ཕ་རེན་སི་ཡག་པོ་སྤེལ་ཡོད་རེད། དེ་ནས་དེའི་གི་རྗེས་ཀྱི་ཨེ་པེན་ཌིག་སི་ཁ་སྣོན་གཉིས་པ་དེ་ག་རེ་ཆགས་ཀྱི་འདུག List of irregular verbs. ད་ irregular verbs ལ་དེ་བྱ་ཚིག་དང་འབྲེལ་བ་ཡིན་རྐྱང་རྐྱང་ཆགས་ཀྱི་འདུག་ང་ཚོ་བརྡ་སྤྲོད་བོད་ཡིག་གི་བརྡ་སྤྲོད་ནང་ལ་ཡིན་ན་རྟགས་འཇུག་བཟོ་འདྲ་ཅིག་ཆགས་ཀྱི་འདུག་སུམ་ཅུ་པ་དང་རྟགས་འཇུག་གི་ནང་ལ་རྟགས་འཇུག་ནང་ལ་ཆ་ཚང་བྱ་ཚིག་གི་སྐོར་ལ་རེད་བ། བྱས་ཙང་འདིའི་གི་ནང་ལ་ irregular verbs ལ་དེ་བྱ་ཚིག་གཟུགས་འགྱུར་བ་ལབ་དགོས་རེད། ད་ང་ཚོ་བོད་སྐད་ནང་ལ་གཟུགས་འགྱུར་བ་དང་གཟུགས་མི་འགྱུར་བ་དེ་འདྲ་ཡོད་རེད་བ། དེ་ནང་ལ་གཟུགས་འགྱུར་བ་དེ་ཚོ་གི་ལི་སི་ཊི་ད་གཟུགས་ག་འདྲས་བྱས་ནས་འགྱུར་དགོས་མིན་དེ་ལ་ལམ་སང་ལྟ་བ་ནས་མཐོང་དགོས། བི་ཞུ་ལའི་ཛི་བྱེད་ཐུབ་དགོས། དེ་ལ་དཔེ་ཡག་པོ་ཡོད་རེད། དེ་བལྟས་དུས་ཙམ་པ་ལ་དག་ཆ་ཕན་གི་རེད། ཨ་ནི་དེ་གཞུང་གཉིས་པ་དེ་ལ་ག་རེ་བྱ། ཨེ་པེན་ཌིག་སི་གསུམ་པ་དེ་ irregular verbs in groups. ད་ཡང་ བྱ་ཚིག་གཟུགས་བསྒྱུར་བ་ནི་ཚན་པ་ཚན་པ་ཚན་པ་བྱས་ནས་བཀོད་བཞག་པ། ད་ང་ཚོ་བོད་ཡིག་གི་ནང་ལ་ག་རེ་རེད། བྱ་ཚིག་ང་ཚོ་སྤྱི་བྱེ་བྲག་ཟེར་དེ་འདྲ་ཡོད་ར། དུས་གསུམ་སྤྱི་བྱེ་བྲག་དེའི་བཟོ་འདྲ་ཅིག་ཆགས་ཡོད་རེད། དེ་ནས་Appendix་བཞི་པ་དེ་ག་རེ་རེད་ཤག Short forms། ད་ཡང་ཡི་གེ་ཏོག་ཙམ་བསྐུངས་ནས་མར་ཡི་གེ་བསྡུ། ཆུང་ངུར་བཏང་ཡག་དེ་འདྲ་ཡོད་རེད། དེ་གི་བསྡུ་ལུགས་བསྡུ་སྟངས་དེ་ཚང་མ་འདི་ལ་ཡོད་རེད། འདི་བལྟས་པ་ཡིན་ན་ཡི་གེ་ལྷག་པར་དུ་དཔེར་ན་གློག་བརྙན་དེ་ཚོ་ནང་ལ་ཡི་གེ་འོག་ལ་subtitle་དེ་ཚང་མ་ཡི་གེ་བསྐུངས་ནས་བྲིས་ཡོད་རེད། དེ་མ་གཏོགས་འོག་ལ་ཤོང་གི་མ་རེད། ཨ་ནི་སྐད་ཆ་དེ་ཚོ་ཚང་མ་མི་གི་conversation་དེ་ཚོ་ཚང་མ་dialogue་དེ་ཚོ་ཚང་མ་འོག་ལ་བསྐུངས་ནས་བཞག་ཡོད་རེད། དེ་གི་བསྐུངས་སྟངས་ཅིག་ཡོད་རེད་ཡི་གེ། འདི་དཔེ་གལ་ཆེན་པོ། འདི་ཡི་གེ་ང་ཚོ་ཁ་སྣོན་བཞི་པ་དེ་ཆགས་སོང་། དེ་ནས་ད་ག་རེ་འདུག་འདི་གི་ཁ་སྣོན་ལྔ་པ་དེ་spelling་རེད་ཤག་ད་དག་ཆ་གི་སྐོར། ད་དབྱིན་ཇི་གི་དག་ཆ་དེ་བོད་ཡིག་དང་ཅིག་རྒྱ་ཡིག་ལ་སོགས་པའི་དག་ཆ་ལས་ད་རྦད་དེ་ལས་སླ་བ་ཡོད་རེད། ག་རེ་བྱས་ལབ་ན་དབྱིན་ཇི་ཡི་གེ་26་དེའི་ནང་ལ་རང་དག་ཆ་དེ་ཚང་མ་ཡོང་དགོས་པ་རེད། ད་བོད་ཡིག་ནང་ལ་ག་རེ་རེད། ང་ཚོ་མགོ་ཅན་འདོགས་ཅན་དབྱངས་དང་ཅིག་དེ་ཚོ་མང་པོ་ཡོད་དུས་ཙམ་པ་ལ་དག་ཆ་འོ་ཙི་དཀའ་ལས་ཁག་པོ་ཡོད་ར། བོད་ཡིག་དག་ཆ་ནོར་བའི་རྒྱུ་མཚན་གཅིག་དེ་ཆགས་པ། ད་དབྱིན་ཇི་གི་དག་ཆ་ཡིན་ན་ད་དབྱིན་ཇི་གི་དག་ཆ་གི་འགྲོ་སྟངས་ཡང་ཁོ་རང་ཚོ་ཡོད་རེད། ཅིག་དག་ཆ་ཡི་གེ་འགྱུར་སྟངས་ཅིག་ཡོད་ར། དེ་ཚང་མ་འདི་ལ་ཡོད་རེད། སྟབས་བདེ་བོ་ཡོད་རེད། རྣམ་པ་ཚོ་དེ་སྦྱང་བ་ཡིན་ན། དེ་བྱས་སོང་། ད་དེ་ནི་ད་གལ་ཆེན་པོ་རེད། ད་ཚང་མ་གལ་ཆེན་པོ་རྐྱང་རྐྱང་རེད་ད། འདི་appendix་དེ་ག་རེ་རེད། Phrasal verbs། དབྱིན་ཇི་གི་ཚིག་ཚོགས། ཚིག་རེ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 ་གི་གོ་བ་ལེན་ཡ་མེད་པ་ཅིག་ཚིག་གཉིས་གསུམ་མཉམ་དུ་བསྡེབས་པ་ཡིན་ན་གོ་བ་དམིགས་བསལ་བ་དེ་འདྲ་ལེན་ཡ་ཡོད་རེད་བ། དེ་ཚོ་གི་ཆེད་དུ་རེད། འདི་གལ་ཆེན་པོ་དཔེ་ཡོད་རེད། འདི་སྦྱང་བ་ཡིན་ན་ཕན་པོ་ཡོད་རེད། རྒྱུན་རྒྱུས་ཆེན་པོ་རེད། འདི་གི་phrasal verb་དེ་ཚོ་ཚང་མ་ཨ་ནི་སྦྱང་དགོས་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་གཅིག་བྱས། དེ་ནས་དེ་ལ་appendix་ད་མཐའ་མ་དེ་ཆགས་སོང་། བདུན་པ་phrasal verbs plus object། བྱ་བའི་ཡུལ་ཡོད་པ་ཞིག་ལ་ཡང་phrasal verb་སྦྱང་ཡ་དེ་རེད། བྱས་ཙང་ད་འདི་ཚོ་ཚང་མ་གལ་ཆེན་པོ་ཆགས་ཡོད། ད་ང་ཚོ་སློབ་ཚན་རྗེས་མ་དབྱིན་ཇི་གི་བརྡ་སྤྲོད་ཀྱི་དེབ་འདི་བེད་སྤྱོད་བཏང་ནས་བྲིས་དུས་ཙམ་པ་ལ་ངས་ཀྱི་མཚམས་མཚམས་ལ་ཡང་ང་ཚོ་phrasal verb་འདི་ནས་མར་བྲིས་ན་བསམ་སོང་། བྱས་ཙང་ད་གང་ལྟར་ཀྱང་དེབ་འདི་དབྱིན་ཇི་གི་རྨང་གཞི་གི་བརྡ་སྤྲོད་སྦྱང་མཁན་ཅིག་ཡིན་པ་ཡིན་ན་ཧ་ལས་པའི་གལ་ཆེན་པོ་ཡོད་རེད། གལ་ཆེན་པོ་ཡོད་པ་གང་ཞིག་ལ་ཡང་སྦྱང་དུས་ཙམ་པ་སྟབས་བདེ་བོ་ཡོད་རེད། དབྱིན་ཇི་གི་ཁ་ལག་འདྲ་མ་སོང་ན་ཟ་ཆོག་ཆོག་འདྲ་སྡེར་མ་ནང་ལ་བཞག་བཞག་པ་སོགས་ལ་ཅིག་ཆགས་ཡོད་རེད། ཨ་ནི་ད་སོ་སོ་གི་རང་སྦྱོང་བྱས་ན་རང་སྦྱོང་བྱེད་ཡ་འདུག་ཨ། དེ་ནས་དགེ་རྒན་ཅིག་གི་མདུན་ནས་སྦྱང་བ་ན་སྦྱང་ཡ་ཡོད་རེད། བྱས་ཙང་ད་ངེད་ཀྱི་སློབ་ཚན་ཁྲིད་དུས་ཙམ་པ་ལ་དེབ་འདི་མགོ་ནས་གཞུག་བར་དུ་ཨ་ནི་ཅིག་གང་གསར་གསར་གང་བསྡུས་བསྡུས་ཁྲིད་ཡ་གི་འཆར་གཞི་ཡོད། རྣམ་པ་ཚོ་གིས་ཡིན་གཅིག་མིན་གཉིས་མགོ་ནས་མཇུག་བར་དུ་ཉན་དགོས་ཀྱི་མ་རེད། རྗེས་མ་ཡང་བསྐྱར་ཡང་བསྐྱར་ལྟ་དགོས་ཀྱི་ཡོད་པ་ཡིན་ན་སོ་སོ་གི་ག་རེ་ཟེར་དེ་unit་ད་འདིའི་ནང་ལ་114་འདུག་ངས་སློབ་ཚན་འདི་འདྲའི་བརྙན་བཟོ་ནས་བསྐུར་བཞག་པའི་ཙམ་པ་ལ་ཆ་ཚང་unit་གི་འདི་ག་རེ་ཟེར། སློབ་ཚན་དེ་གི་ཉི་མ་དེ་གི་unit་ག་རེ་ཡིན་ན་དེ་ལ་ཡི་གེ་བྲིས་བཞག་གི་རེད། ཨ་ནི་བཙལ་དུས་ཙམ་པ་བཙལ་བདེ་བོ་ཡོད་རེད། ཨ་ནི་དེབ་དེ་གི་མིང་ད་དབྱིན་ཇི་གི་ནང་ལ་ད་ག་རང་ཁོ་རང་གི་མིང་དེ་བཞག་གི་རེད། Essential English Grammar་ལ། ད་བོད་སྐད་ཀྱི་ནང་ལ་ངས་འདི་བཙལ་བདེ་གི་ཆེད་དུ་མེད་ཐབས་མེད་པའི་དབྱིན་སྐད་ཀྱི་བརྡ་སྤྲོད། མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ལབ་ནས་བཞག་ཡ་གི་རྩིས་ཡོད། དེ་ཆགས་སོང་། ད་དེ་ནི་མ་འོངས་པ་ལ་ང་ཚོ་སློབ་ཚན་དེ་ཚོ་ད་བརྡ་སྤྲོད་དང་འབྲེལ་བའི་གི་སློབ་ཚན་འདི་དང་འབྲེལ་བའི་དེབ་འདི་དང་འབྲེལ་བའི་གི་སློབ་ཚན་དེ་ཚོ་ནི་ཆ་ཚང་ཨ་ནི་ངས་བརྙན་ཚོ་བསྐུར་བཞག་དུས་ཙམ་པ་ལ་མིང་འདི་ག་རེ་རེད། དབྱིན་ཇི་ནང་ལ་ཡིན་པ་ན་Essential English Grammar་ལབ་ནས་ད་ག་རང་རང་འཇགས་བཞག་དགོས་ར། བཞག་དགོས་དགོས་ར། དེབ་དེའི་མིང་ད་ག་རང་བྱས། ང་ཚོ་བོད་ཡིག་སྒང་ལ་སོ་སོ་གི་རྗེས་མ་YouTube་སྒང་ལ་དེ་འདྲའི་བཙལ་དུས་ཙམ་པ་ལ་ཨ་ནི་ངས་མིང་འདི་ག་རེ་བྲིས་ཡིན་ལབ་ཡིན་པ་ད་གིན་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད། ད་essential་ལབ་དེ་མེད་ཐབས་མེད་པ་གལ་ཆེན་པོ་ཡིན་པ་ལབ་དགོས་རེད། ཨ་ནི་English་ལབ་དུས་ད་དབྱིན་སྐད་རེད་བ། ཨ་ནི་བརྡ་སྤྲོད་ལབ་དུས་ད་ག་རང་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ལབ་ནས་ཨ་ནི་ཚན་པ་དང་པོ། ཚན་པ་གཉིས་པ། ཚན་པ་གསུམ་པ། ཚན་པ་བཞི་པ་ལབ་ནས་ཡོང་དགོས་རེད། ད་unit་ལབ་དུས་ཙམ་པ་ལ་ཚན་པ་ལ་གོ་དགོས་རེད་བ། ཚན་པ་114་ཡོད་རེད་བ། བྱས་ཙང་ངས་ཚན་པ་114་དེ་རིམ་པ་བྱས་ནས་མར་ཁྲིད་དགོས་རེད། ད་དང་པོ་ནས་བྱས་ཨ་ནི་རྣམ་པ་ཚོ་གི་སོ་སོ་གི་རྗེས་མ་ག་བ་ལ་དཀའ་ངལ་འདུག་བ་ན་དེར་སྦྱངས་ནས་འགྲིག་དཔེར་ན་ཚན་པ་དང་པོ་ཚོ་དཔེ་གལ་ཆེན་པོ་རེད་ལ་ལས་སླ་བོ་ཡོད་རེད། ཚན་པ་ཁ་ཤས་ཡང་ཨེ་འདྲ་འདྲ་འདྲ་སོ་སོ་གི་ཧ་གོ་ཡ་ཡིན་རྒྱུ་དེ་འདྲ་ཆགས། དེ་ཡིན་གྱི་མིན་ལྟ་དགོས་ཡས་སྐད་ཆ་མི་ད་དེ་བྱས། དེ་ནས་ད་འདི་གི་དེབ་འདི་དབྱིན་ཇི་གི་རྩོམ་པ་པོ་ད་འདི་གི་Raymond Murphy་གིས་བརྩམས་ཚར་བའི་རྗེས་ལ་ག་རེ་ལབ་དགོས་རེད་ཟེར་ན། དེབ་འདི་འཛིན་ཁང་ནང་གི་staple་རེད་ལབ་དགོས་རེད། Staple། Staple་ལབ་དུས་ཙམ་པ་ལ་ང་ཚོ་ཁ་ལག་འདྲ་བོ་མ་སོང་ན་བོད་པ་འདྲ་བོ་ཆགས་ཡིན་ན་རྩམ་པ་སོང་འདྲ་བོ་ཆགས་དགོས་རེད། ད་འཛིན་ཁང་ནང་གི་རྩམ་པ་རེད་ལབ་དགོས་རེད། འདི་དེབ་འདི་འདི་མེད་ན་མེད་ཐབས་ཡོད་མ་རེད་ལབ་དགོས་རེད། དེ་ནས་ཡང་ཁ་ཤས་ཀྱིས་ག་རེ་ལབ་དགོས་རེད། དེབ་འདི་Bible་རེད་ལབ་པ། ད་ཁོ་ཚོ་ཡེ་ཤུ་གི་སྟོན་པ་ཡེ་ཤུ་གིས་གསུངས་པའི་གསུང་རབ་དེབ་གལ་ཆེན་པོ་ཅིག་ཡོད་ར། ད་ཡེ་ཤུ་གི་ཆོས་སྦྱང་དགོས་པ་ཡིན་ན་ཡིན་གཅིག་མིན་གཉིས་Bible་སྦྱང་དགོས་ར། བྱས་ཙང་དེ་ནང་བཞིན་དབྱིན་ཇི་སྐད་སྦྱང་དགོས་ཀྱི་ཡོད་ན་དེབ་འདི་ཡིན་གཅིག་མིན་གཉིས་སྦྱང་དགོས་རེད་ལབ་ཡ་དེ་རེད། ད་དཔེར་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཅིག་སྦྱང་དགོས་པ་ཡིན་ན་སངས་རྒྱས་ཀྱི་བཀའ་བསྟན་བཀའ་དང་བསྟན་བཅོས་དེ་ཚོ་ཡིན་གཅིག་མིན་གཉིས་སྦྱང་དགོས་ཀྱི་ར། དེ་ནང་བཞིན་ད་ཅིག་དབྱིན་ཇི་སྐད་སྦྱང་དགོས་པ་ཡིན་ན་དེབ་འདི་དཔེ་གལ་ཆེན་པོ་རེད་ལ། བྱས་ཙང་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ལབ་ཡ་རྒྱུ་མཚན་ད་ཅིག་essential་ལབ་དགོས་རྒྱུ་མཚན་དེར་ད་མེད་ཐབས་མེད་པ་རེད་ལབ་ཡ་དེ་རེད། དེ་ནས་ང་ཚོ་རྣམ་པ་ཚོ་ད་འདི་གི་དེབ་དེ་སྦྱང་འདོད་ཡོད་པ་ཡིན་ན་ངེས་པར་དུ་ངེད་ཀྱི་YouTube་ལ་ནི་རྗེས་འཇུག་subscribe་བྱེད་རོགས་བྱེད། དེ་ནས་ཨ་ནི་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་དངོས་སུ་འདི་གི་དེབ་unit་དང་པོ་དེ་ནས་མར་ཁྲིད་ཡ་ཡིན། ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།